说。 可是我想问一下，就是刚才在说到正住的时候，你说到没有一颗正直的心，那么无论是世间法或者是出世间法，都很难圆满任何事情。那么这里说的正直的心，具体是指的什么？那么平时我们在生活当中，怎么样才能做一个正直的人？ གཟུར་གནས་ཟེར་ཡ་དེ་ག་འདྲ་ཅིག་ལབ་ཡོད་རེད། དེ་ནི་དེ་ནི་ག་ས་དེ་མེད་པ་ཡིན་ན་ནི་ཆོས་དང་འཇིག་རྟེན་གཉིས་ཀ་ནི་ཆོས་ག་ནི་བྱ་བ་དེ་ཚོ་ནི་མཐར་ཕྱིན་པ་ཅིག་ཡོང་གི་མ་རེད་ཟེར་དུས་ནི་ང་ཚོ་ནམ་རྒྱུན་ནི་འཚོ་བའི་ཁྲོད་དུ་ནི་དེ་གཟུར་གནས་ཟེར་ཡ་དེ་ནི་ག་འདྲ་ཅིག་བྱས་ནས་ནི་ལག་བསྟར་བྱེད་དགོས་རེད། ཨ་ནི་ག་འདྲ་བྱས་ནས་ནི་ཁོ་རང་གཟུར་གནས་ཅན་གྱི་ཨ་ནི་མྱི་ཅིག་ནི་ཁོ་རང་འདོད་པ་རེད་ཟེར་ད་ཟེར་ནི་ཟེར་རེད། ད་འདི་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ང་རང་ཚོ་མི་ཚང་མ་དེ་བློ་གཟུ་བོར་གནས་ཟེར་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད། ང་རང་ཚོ་རང་ཟེར་ཡ་གི་བདག་འཛིན་དེ་དབང་ཤུགས་ག་ཚད་ཆེ་བ་དེའི་ཚོད་ཀྱིས་ཨ་ནི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དེ་ཁོ་འབད་མེད་འདྲ་ཅིག་ཡོང་གི་རེད། དེ་འདྲས་བྱས་ཡོང་དུས་རང་ཕྱོགས་ལ་ཆགས་པ་དེ་ག་ཚད་ཤུགས་ཆེ་བ་དེའི་ཚོད་ཀྱིས་ཨ་ནི་བློ་གཟུ་བོར་མི་གནས་པ་དེ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་བཟའ་ཚང་གཅིག་གི་ནང་ལ་ཡིན་ན། ཨ་ནི་ཁྱོ་ག་སྐྱེ་དམན་གཅིག་གི་ནང་ལ་ཡིན་ན། ཕན་ཚུན་ལ་དཔེ་གི་བློ་གཟུ་བོར་མ་གནས་པའི་བྱ་གཞག་དེ་ང་རང་ཚོ་དཔེ་དྲང་པོ་མ་ཡིན་པའི་སྐད་ཆ་བཤད་ཡ། རྒྱབ་ལོགས་ལ་ལས་ཀ་འདྲ་མི་འདྲ་བྱེད་ཡ། ད་ག་ནང་བཞིན་གྱི་དཔེ་རྒྱབ་ལོགས་ལ་སྐད་ཆ་གཅིག་བཤད། མདུན་ལ་སྐད་ཆ་གཅིག་བཤད། རྒྱབ་ལོགས་ལ་དོན་དག་གཞན་དག་ཅིག་སྒྲུབ་ཡ། དོན་དག་གཞན་དག་ཅིག་འགྲུབ་པའི་ཆེད་དུ་ཡང་སྐད་ཆ་གཞན་དག་ཅིག་བཤད་ཡ་ལ་སོགས་པ་ལ་སོགས་པ་འདི་དཔེ་དངོས་གནས་དྲང་གནས་ཀྱི་ཨ་ནི་འཛམ་གླིང་གི་ཐོག་ལ་ཡ། ང་རང་ཚོ་ཟེར་བ་དེ་ནང་བསྟན་ཆོས་ལུགས་ཀྱི་ལྟ་གྲུབ་དང་སྤྱོད་པ་ཟེར་དགོས་པ་མ་གཏོགས་རྩ་བའི་རྩ་དོན་དེ་བློ་གཟུ་བོར་གནས་ཡ་དེ་ད་དཔེ་འཛམ་གླིང་སྤྱི་ཡོངས་ལ་ཡ་ཆེས་དཀའ་ལས་ཁག་ཤོས་ཅིག་དེ་ཆགས་བསྡད་ཡོད་རེད། 那像正直的话，其实实话来讲的话，其实是非常非常的困难，因为我们所有的人都有一个我，都会贪恋自方，都会对自我有强烈的这种执着。如果是对自我跟我所有这种贪恋的话，那么其实很难就是做到这种完全的正直。只要你对这一个自我有多大的这种贪恋，那么你的这种正直心，或者是说正住的心，就会相对的就会减少。比如说，以世间来讲，可能我们是会表面上好像是会说一些就是很正住的话，但是其实真正当我们在实践的时候，都是偏向于自方。那其实很多的问题的世间也好，出世间也好，我们所有的这些问题的根本，其实都是在这上面。因此，如果是真正的要达到这种正住的心的话，是必须是要不断的去减少相续当中的我执。 དེ་དུས་གོང་ལ་ཡང་ང་རང་ཚོ་ཨ་ནི་དྲང་པོ་ཡིན་མ་ཡིན་ཟེར་ཡ་དེ་གི་རྩ་བ་དེ་སེམས་པ་བསམ་པ་དྲང་པོ་ཡིན་མ་ཡིན། བསམ་པ་དྲང་པོ་ཡིན་མ་ཡིན་དེའི་ཐོག་ནས་ང་རང་ཚོ་ངག་གི་སྨྲ་བ་དེ་དྲང་པོ་ཡིན་མ་ཡིན་འདི་ལ་ཐུག་བསྡད་ཡོད་རེད། ངག་གི་བསམ་པ་དྲང་པོ་ཅན་ཅིག་ཡིན་པ་ཡིན་ན་ལུས་ངག་གི་ཨ་ནི་ཁོ་སྤྱོད་པ་དེ་དྲང་པོ་ཡོང་གི་རེད། དེ་འདྲ་བའི་ལུས་ངག་གི་སྤྱོད་པ་དང་བསམ་པ་དེ་དྲང་པོ་ཆགས་ཚར་དུས་གོང་ལ་ཨ་ནི་མི་གཤིས་ཡག་པོ་ཟེར་ཡ་དེ་ཡིད་དེ་ནས་བཙུགས་གི་རེད། ང་ཚོ་འདྲ་པོ་བྱས་ན་ཆོས་ཁས་ལེན་པ་དང་མ་ལེན་པ་དེ་ལ་ཡ་མི་གཤིས་ཡག་མ་ཡག་གི་ཁྱད་པར་ཡོད་མ་རེད། མི་གཤིས་ཡག་མ་ཡག་གི་གཙོ་བོ་དེ་མི་དེ་བསམ་པ་དྲང་པོ་ཅན་ལུས་ངག་གི་ཀུན་སྤྱོད་དྲང་པོ་ཅན་ཅིག་ཡིན་མ་ཡིན་གཙོ་བོ་དེ་ན་ཐུག་ཡོད་རེད། 如果你的心是正住的，那么你的语言就是正住的，你的行为就是正住的，那么你这个人，你的品行就是贤善的。所以从这一个点上，你是否是一个正直的人，跟你是否是一个宗教的信徒并没有直接的关系。 就是因为像现在这个是信息科技时代，就我们很容易听到很多的法，就包括格鲁的法也好，噶举的法也好，宁玛的法也好，很多的法。那这个时候我们是需要就是选择一个自己归属的宗派，还是说像上一世的蒋贡康曲仁波切他们推广的利美运动一样，我们可以无教派的都去学习，就是怎么样才是对我们比较好的？ དེ་དུས་ནི་བརྡ་འཕྲིན་གྱི་དུས་རབས་ཤིག་རེད། དེ་ཡིན་དུས་ད་ང་ཚོ་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་ཨ་ནི་དེ་ཚོ་བླ་མ་མང་པོ་ཆོས་བཤད་ཡག་དང་ཨ་ནི་དེ་ཚོ་མཐོང་ཡག་དང་ཨ་ནི་རིག་ཡག་འདུག་དེ་ཡིན་དུས་ང་ཚོ་ལྟ་བུ་ཅིག་ཡིན་ན་ཨ་ནི་དེའི་ནང་ནས་གྲུབ་མཐའ་ཅིག་བདམས་ནས་ཨ་ནི་དེ་ནང་ཞུགས་ནས་ཨ་ནི་སློབ་སྦྱོང་མ་བྱེད་ཡག་རེད། ད་ཨ་ནི་དེ་མ་ཡིན་པ་ཅིག་ཨ་ནི་ཀོང་སྤྲུལ་རིན་པོ་ཆེ་སྐུ་གོང་མ་ཡོད་རེད་བ་གི། ཨ་ནི་ཁོང་རྣམ་པས་ཨ་ནི་ཅིག་ད་རིས་མེད་ཟེར་ཡག་ཅིག་ཨ་ནི་ལས་འགུལ་ཅིག་སྤེལ་འདུག་དེ་གི་རེད། མཁྱེན་བརྩེ་རིན་པོ་ཆེ་དང་ཨ་ནི་ཁོང་ཚོ་མཉམ་དུ། ཨ་ནི་དེའི་ལས་འགུལ་ནང་བཞིན་བྱས་ནས་ཨ་ནི་ཆ་ཚང་ལ་ཨ་ནི་ཅིག་ད་ཉམས་ལེན་བྱེད་ཐུབ་ཡག་དང་ཨ་ནི་དེ་འདྲ་བྱེད་དགོས་རེད། ད་ཨ་ནི་ག་འདྲ་ཅིག་བྱེད་དགོས་རེད་ཟེར། ད་འདིའི་ནང་ལོགས་ལ་མོས་ཀྱི་གནས་ལུགས་ལ་དོན་དག་གཉིས་རེད། དོན་དག་དང་པོ་དེ་བརྡ་འཕྲིན་གྱི་དུས་རབས་ཡིན་པ་སོང་ཙང་ཚང་མས་ཀྱི་ད་དཔེར་ན་ཅིག་གསུང་དང་དཔེ་ཆ་དང་ཉན་ཐུབ་ཀྱི་ཡོད་རེད། ཉན་ཐུབ་ཀྱི་ཡོད་རེད་དེ། ངས་འདུག་སེ་ལྟ་ན་ཁྱེད་རང་ཚོས་ཀྱི་བླ་མ་མང་པོ་བསྟེན་པ་དང་བླ་མ་ཉུང་ཉུང་བསྟེན་པའི་ལུགས་གཉིས་སྤྱིར་བཏང་སྔས་མ་སྔས་མ་ནས་བྱུང་ཡོད་རེད། རྒྱ་གར་ནས་བྱུང་ཡོད་རེད། བོད་ལ་བྱུང་ཡོད་རེད། དེ་ཡིན་ཙང་སློབ་མ་ཁོ་རང་གི་བསམ་བློ་དེ་ཅིག་རྒྱ་ཆེན་པོ། ག་རེ་ཡིན་ན་ཡང་ཁོ་ཡག་སྡུག་ཚང་མ་བློ་ཡུལ་ལ་ཤོང་མཁན། དེ་འདྲའི་གི་བསམ་བློ་ཅིག་ཡང་ཁོ་གུ་ཡངས་པོ་སྤྲད་དེ་ཡིན་པ་ཡིན་ན་བླ་མ་མང་པོ་བསྟེན་ན་ཡང་སྐྱོན་ཟེར་མཁན་ཡོད་མ་རེད། སློབ་མ་ཏོག་ཙམ་གུ་དོག་པོ། ཨ་ནི་ལས་ཀ་མང་པོ་དང་ཨ་ནི་བསམ་བློ་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཡང་སྦུག་དོག་པོ་དེ་འདྲ་ཡིན་པ་ཡིན་ན། བུ་སུ་དོག་པོ་དེ་འདྲ་ཡིན་པ་ཡིན་ན་བླ་མ་ཉུང་ཉུང་བསྟེན་ན་ཡག་གི་རེད། ཨ་ནི་མང་པོ་བསྟེན་དུས་གོང་ལ་རྙོག་དྲ་ཚ་པོ་དང་དེ་ནི་འདྲ་མི་འདྲ་བཤད་ཡོང་དུས་སེམས་ནང་ལ་མི་ཤོང་ཡ་བྱས་ནི་དཀའ་ངལ་འཕྲད་ཀྱི་རེད། ད་ཅིག་བརྗོད་ད་ཡ། དེ་ད་སློབ་མ་རང་ལ་ལྟ་དགོས་རེད། སློབ་མ་རང་གི་བསམ་བློ་ཅིག་ཡོད་རེད། ད་རུང་ངས་རྗེས་ལ་བཤད། 可以说这个是要看自己，要看自己，因为在印度也好，在藏地这一些先贤大德，他其实都是有两种依止的方式，一种是广依，一种是少依。那这两个不同的就是广依的这一个是根器比较高的利根者，那像这一些利根者，而且心界是比较大的，像这样的一些人，他可以进行广依，是没有问题的。但是作为一个初业行者，一个根器相对不是那么好的人，还是就是可能是少依可能会好一些。那还是要看自己。 ད་དུང་གནད་འགག་གཅིག་དེ་ག་རེ་རེད་ཟེར་ལབ་ན། ང་རང་ཚོ་ཁྱོད་རང་ཚོ་ཆོས་མང་པོ་ཉན་ནས་འགྲོ་གི་ཡོད་ན། ཆོས་གང་ཉན་པའི་ཕྱོགས་དེ་ཕྱོགས་གཅིག་ལ་ཉམས་ལེན་བྱས་ན་ཡག་ག་རེད། དཔེ་བཞག་ན། སྔོན་འགྲོ་ལྟ་བུ་གཅིག་དེ་རྙིང་མ་གི་ཆོས་ནས་ཉན་གི་ཡོད་ན། ཁོ་རང་ཉན་པ་ནང་བཞིན་གྱི་སྔོན་འགྲོ་ཡང་ཁོ་རང་ཡང་དེ་བྱས། གཞན་དག་ཆོས་དེའི་ནང་ལ་མི་སྤྲད། ལམ་རིམ་ལྟ་བུ་གཅིག་དེ་ཡང་དགེ་ལུགས་ཀྱི་རྩ་ནས་ཉན་གི་ཡོད་ན། ཨ་ནི་ལམ་རིམ་གྱི་ཉམས་ལེན་གྱི་སྐོར་དེ་དགེ་ལུགས་ནང་བཞིན་གྱི་དཔེ་ལམ་རིམ་ཁོ་རང་ལྟར་དུ་བྱས་ནས་འགྲོ་རྒྱུ་དེ་མ་གཏོགས་ཕན་ཚུན་མང་པོ་སྤྲད་རེས་བཏང་ནས་ཨ་ནི་ཉམས་ལེན་བྱེད་ཡ་དེ་ཡོང་གི་མ་རེད། ལྷག་པར་དུ་ཡང་གསང་སྔགས་ཀྱི་གཞུང་གི་སྐབས་ལ་ཡང་ཕན་ཚུན་ཚང་མ་སྤྲད་ཤེས་ཀྱི་མ་རེད་ལ། སྤྲད་ཁ་བྱས་ན་ཨ་ནི་ང་རང་ཚོའི་དཔེ་ག་རེ་ཟེར་དགོས་རེད། གང་ཡིན་འདི་ཡིན་མེད་མཁན། བཟུང་ས་འཇུ་སར་མེད་མཁན་དེ་འདྲ་ཆགས་ཀྱི་རེད། 还有一点是非常重要的，就是当你们在修持一个法的时候，必须得按那一个传承来。比如说你这个前行法，如果是在尼玛这一边修的，那你这个前行就完完本本的就按尼玛的这一个去修，不要其中夹杂其他的一些教派的东西，你就纯粹的按这个尼玛的修。那如果是道次第呢？那你在修持这个道次第的时候，纯粹就按格鲁派的去修，不要就是杂集其他的这些东西。尤其是密法，当你们在修持这一些密法的时候，必须得按那一个传承来。过多的，比如说你杂集其他的一些东西的话，那最终会变成四不像，什么也不是，就是没有一个你能抓住的一个点。 དེ་ན་ནི་དཔེ་བཞག་ན་སྔོན་མ་རྒྱལ་དབང་ལྔ་པ་ཆེན་པོ། ཁོང་གིས་རྙིང་མ་གི་ཆོས་མཛད་ཀྱི་ཡོད་རེད། ས་སྐྱ་གི་ཉམས་ལེན་མཛད་ཀྱི་ཡོད་རེད། དགེ་ལུགས་ཀྱི་ཉམས་ལེན་དེ་གཙོ་བོ་བྱེད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ཁོང་གིས་དཔེར་ན་རྙིང་མ་གི་ཆོས་ཉམས་ལེན་བྱེད་དུས། ཆོས་ཁོ་རང་གི་ནང་དོན་དང་གཙོ་བོ་ཡིན་དང་ཡིན་ཏེ། ཚིག་གི་ཐ་སྙད་བེད་སྤྱོད་བཏང་སྟངས་ཚུན་ཆད་དེ་ཁོ་རྙིང་མ་རང་གི་ཚིག་བེད་སྤྱོད་བཏང་བྱས་འདོན། ནི། རེད། དེ་ཚོ་འདོན། འདོན་པ་དེ་ཚོ་ཡང་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ཡང་རྙིང་མ་རང་གི་བྱས། དེ་ནས་ཡང་དགེ་ལུགས་ཀྱི་དཔེར་ན་ལམ་རིམ་དེ་འདྲའི་མར་ཁོང་གིས་གསུངས་ཡོང་དུས་རྩོམ་ཡོད་རེད་བ། ད་ལམ་རིམ་འཇམ་དཔལ་ཞལ་ལུང་། དེ་འདྲའི་སྐབས་ལ་ཡང་དཔེ་ད་ནང་དོན་དང་གང་ཡིན་དང་མིན་དང་དཔེ་ད་ཚིག་གི་བེད་སྤྱོད་བཏང་སྟངས་ཚུན་ཆད་ཡང་ལོགས་སུ་བྱས་ནས་འདུག་སེ་བྱས་ནས་སོ་སོ་ཕྱེ་ནས་འགྲོ་ཤེས་ན་ཨ་ནི་བྱེད་ཆོག་གི་རེད། དཔེར་ན་ང་རང་ཚོས་ཅ་ལག་བེད་སྤྱོད་བཏང་དུས་གོང་ལ་ཨ་ནི་ཕྱི་རྒྱལ་གྱི་ཅ་ལག་ཅིག་བེད་སྤྱོད་བཏང་ན་ད་ག་རེད། ཡང་ན་རྒྱ་ནང་གི་ཅ་ལག་ཅིག་བེད་སྤྱོད་བཏང་ན་དེ་ཁོ་ཅ་ལག་ཁོ་རང་གི་བེད་སྤྱོད་དེ་ག་འདྲས་དགོས་ཀྱི་འདུག་ན་སོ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 ་བཏང་ན་ཡག་གི་རེད། གཉིས་ཀ་མཉམ་དུ་སྤྲད་ནས་དེ་ཡོང་ཡ་དེ་བེད་སྤྱོད་དཀའ་ལས་ཁག་པོ་རེད། 以五世达赖喇嘛来讲，他也是非常伟大的一位利美的这种行持者。比如说，当他在修持或者注释一些，比如说有关大圆满这方面的一些教授的时候，不要说是行持了，就连这些名相都是完完本本的按大圆满的这一个教授去授、去讲、去修持。然后当他在讲道次第的这一个部分的时候，比如说他所注述的文殊口授，就是道次第的一个解释，在其中所有的这些名相跟次第、科判等等，都是原原本本的按道次第的这一个体系去讲。所以这个是非常非常重要的。比如说在世间来讲，我们使用一个物品的时候，有些物品是外国的，有些物品是国产的。那你使用的时候，这个使用说明上面它所的写的那种使用方式，你必须得按那个方式去使用。你不能说你这个东西是按另外一个使用方式去使用，不行的。所以跟这个是一样的。 ད་དུང་མོས་ད་ལྟ་དོན་དག་གནད་འགག་རྗེས་མ་དེ། རིས་མེད་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཁོང་རྣམ་པ་ཚོས་རིས་མེད་གནང་རོགས་ཟེར་ཡ་ཅིག་ཡོད་རེད་པ། རིས་མེད་གནང་གི་རེད། ཀོང་སྤྲུལ་གྱི་རིས་མེད་རེད། ད་ག་ནང་བཞིན་པཎ་ཆེན་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་དཔེ་རིས་མེད་ཀྱི་སྐད་གྲགས་ཆེན་པོ་རེད། ཁོང་རྣམ་པ་ཚོས་ཀྱི་རིས་མེད་ཟེར་ཡ་དེ་སྤྱིར་བཏང་ཚིག་མཐོ་པོ་ཞེ་པོ་ཅིག་དེའི་གི་ནང་དོན་གྱི་དཔེ་ལག་ལེན་ལ་བསྟར་ཡོང་དུས་གོང་ལ་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་ཆགས་ཡོད་རེད། དེའི་གི་སྐབས་ལ་ཡང་ང་ཚོའི་རིས་མེད་ཟེར་ཡ་དེ་བེད་སྤྱོད་བཏང་ཡོང་དུས། དཔེར་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རིས་མེད་གནང་དུས་ཁོ་རང་དགེ་ལུགས་པ་རང་གི་དཔེ་དེ་ཆོས་ཉམས་ལེན་ཚང་མ་གཙང་མ་ལ་བཞག་ནས། གཞན་དག་གང་གི་ཡང་ཁོའི་ཉམས་ལེན་ནང་ལ་ཡོད་མ་རེད། ཡོད་མ་རེད་དེ་ཁོའི་ཆོས་བརྒྱུད་གཞན་དག་ཚང་མ་ལ་གུས་ཞབས་བྱེད། དད་པ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ས་སྐྱ་གི་ཁོང་རྣམ་པ་ཚོས་ཀྱི་ཡང་རིས་མེད་གནང་ཡོང་དུས་གོང་ལ་ཁོ་རང་གི་ཆོས་ལུགས་དེ་ཁོ་རང་གི་གཙང་མ་གཙང་རྐྱང་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་བརྒྱུད་གཞན་དག་ལ་ཡང་ཕྲག་དོག་དང་ཞེ་སྡང་མེད་པ་དད་པ་བྱེད་ཀྱི་ཡོད་རེད། རིས་མེད་གནང་སྟངས་དེ་འདྲ་རེད་མ་གཏོགས་ཚང་མ་མཉམ་དུ་འདྲེས་དགོས་ཡ། ཚང་མ་མཉམ་དུ་འགྲིག་དགོས་ཡ། ཚང་མ་མཉམ་དུ་མཐུན་དགོས་ཡ། དེ་འདྲ་སྐད་ཆ་རྩ་ནས་མ་རེད། 另外一点必须要知道的就是，比如说康楚仁波切他提到的这一个利美，其实是非常非常高的一个词。我们需要理解的就是，比如说四世班禅也是非常伟大的一位利美行者，但是你要知道，他一生的这一个实修、这个修持，都是以格鲁，他所有的这些修持都是格鲁，但是他为什么就是伟大的这种利美行者呢？因为他在清净的修持自宗的这一个基础之上，对于其他的这一些教派是具有无比的这种恭敬心跟信心。这才是真正的利美。利美不是说你要把所有的法都杂集起来，然后去修持，不是这个意思。 ང་ཚོ་སྤྱིར་བཏང་གྲུབ་མཐའ་རིས་མེད་བྱས་ནས་ཆོས་བརྒྱུད་ལ་རིས་མེད་བྱེད་ཀྱི་ཡོད་ན། ང་ཚོས་ཁ་ཆེ་གི་ཆོས་བརྒྱུད་དང་རིས་མེད་བྱེད་ཡ། ཡེ་ཤུ་གི་ཆོས་དང་རིས་མེད་བྱེད་ཡ། ཧིན་དུ་དང་དེ་ནས་ཇིའུ་གི་ཆོས་ལུགས་དང་ཡང་ནང་བསྟན་ཆོས་ལུགས་པ་དེ་ཚོས་གི་ཡང་རིས་མེད་བྱེད་ཡ་དེང་སང་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་འདྲ་དགོས་ཡ་ཅིག་རྩ་བ་ནས་ཡོད་མ་རེད་ལ། ལྟ་གྲུབ་ཀྱི་ཐོག་ནས་ནམ་ཡང་འདྲ་ཡ་ཡང་ཡོད་མ་རེད། དེ་འདྲ་ཐབས་ཀྱི་ཆེད་དུ་འབད་བརྩོན་བྱས་ན་སོ་སོ་དཀའ་ལས་ཁག་རོགས་རེད། དཔེར་ན་ང་རང་ཚོ་མི་གཅིག་གིས་ཕན་ཚུན་གྲོགས་པོ་བྱས་ནས། ང་གཉིས་གཅིག་གིས་གཅིག་ལ་ཡ་ཡིད་ཆེས་བྱས་པ་ཡིན་ན། ང་གཉིས་གདོང་པ་འདྲ་དགོས་ཀྱི་རེད། ང་གཉིས་གཟུགས་པོ་འདྲ་དགོས་ཀྱི་རེད། ང་གཉིས་ཚང་མ་འདྲ་དགོས་ཀྱི་རེད་ཟེར་ན་སུ་གཅིག་མི་སྲིད་པ་རེད། 甚至这种利美不一定是单单的限于我们佛教内部，我们甚至可以跟基督教利美，可以跟伊斯兰教利美，但这种利美不是说你要在见地上面，你要在行持上面跟他们完全相符，不是这样的，因为这也是根本是不可能的。比如说，你跟你的一位朋友，你们两个是怎么讲，就是非常要好的话，但是不是说你们的样子、形状等等这一些都要一样，并不是这个意思。 ད་དེ་འདྲ་ཡིན་རེད་པ། ང་ཚོ་དེ་རིང་དེ་འདྲ་བཞག་ཞིག་དུས་ཚོད།